ལགས་སོ། ད་དེ་རེད། དྲ་རྒྱ་གཅིག་གོང་ཐད་ནས་སྐད་ཆ་ཚིག་ཁ་ཤས་ཅིག་བཤད་དགོས་ཡ་ཆགས་སོང་། ཨ་ནི་རྣམ་པ་ལྷན་རྒྱས། དྲ་རྒྱ་གསན་མཁན་གཟིགས་མཁན་ཚང་མ་ལ་སྐུ་ཁམས་བཟང་། སེམས་བདེ་ལུས་བདེ་ཞུ་ཡ་ཡིན། ད་དེ་རེད། དྲ་རྒྱ་ཁག་ལ་བརྒྱུད་ལམ་ཁག་ལ་མར་འདི་རིགས་ཀྱི་ཐད་ནས་སྐད་ཆ་བཤད་དགོས་ཡ་གི་དོན་དག་གཙོ་བོ་འདྲ་དེ། ད་ཁ་སང་ཧྥ་རན་སི་ནས་ཚོགས་པ་ཁག་ལྔ་གི་ཁྱབ་བསྒྲགས་ཅིག་གནང་བཞག་འདུག་དེ་ད་ཁྱབ་བསྒྲགས་དེ་སྤྱི་ཟླ་5་པའི་གི་ཏ་རིག་5་ལ་དགྲ་བོ་རྒྱ་དམར་གི་དཔོན་པོ་ཞི་ཅིན་ཕིང་ནི་ཧྥ་རན་སི་སླེབས་ཡས་རེད། ཨ་ནི་དེ་ཡོད་དུས་དེའི་སྐབས་དེ་ལ་གཞི་རྒྱ་ཆེན་པོ་གི་ལས་འགུལ་ཅིག་སྤེལ་ཡ་དེ་འདྲ་ཡིན། དེ་ཡིན་དུས་ཧྥ་རན་སི་ལ་གནས་སྡོད་བོད་རིགས་སྤུན་ཟླ་གང་མང་མང་ཨ་ནི་མཉམ་ཞུགས་གནང་རོགས་བྱོས་ཟེར་འབོད་སྐུལ་ཅིག་གནང་བསྡད་ཀྱི་འདུག་ཨ་ནི་དཔེ་མ་སྲིད་པ་ཡག་པོ་རེད། ཧ་སོང་ཡ་ཡག་པོ་རེད། ཨ་ནི་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་སྐོར་ལ་ཡག་ལ་སོ་སོ་གི་དྲན་གསོ་གི་ཆེད་དུ་ཚིག་ཁ་ཤས་ཅིག་ཞུ་སྙིང་སྤྲོ་བྱུང་རྣམ་པ་ཚོ་ལ་རེད་བ། ཨ་ནི་དེ་ཡིན་དུས་ད་ལྟ་ཧྥ་རན་སི་ལ་ཡག་ལ་རྒྱ་མི་དཔོན་པོ་སླེབས་དགོས་ཡ་གི་གཙོ་བོ་འདྲ་དེ། ད་ཧྥ་རན་སི་དང་རྒྱ་མི་གཉིས་བར་ལ་ཚོང་འབྲེལ་བྱས་ནས་ལོ་ངོ་60་འཁོར་བའི་གི་ད་དེ་འདྲའི་ཅིག་གི་མཛད་སྒོ་བཟོ་འདྲ་ཅིག་ཐོག་ནས་ཁོ་སླེབས་ཡོད་ས་རེད་བ། ད་ཞི་ཅིན་ཕིང་དེ་སྤྱིར་བཏང་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡང་འགྲོ་ཡ་དེ་ཧ་ཅང་གི་ཉུང་ཉུང་ཅིག་ཆགས་བསྡད་རེད། འཛམ་བུ་གླིང་ལ་གནའ་སྔ་མ་རྒྱ་ནག་ནས་ཀོ་བིད་ན་ནས་ཚུར་ཐག་ཚོད་དུ་ཡང་འཛམ་བུ་གླིང་གི་གནོན་ཤུགས་མང་པོ་ཅིག་འདུག་ཨ་ནི་ལྟ་སྟངས་མ་འདྲ་ནས་ད་རྒྱ་ནག་ལ་གནོན་ཤུགས་ཆེན་པོ་ཅིག་སླེབས་དུས་དེ་འཛམ་བུ་གླིང་འགྲོ་ཡ་ལ་ཁོ་དཀའ་ལས་ཁག་པོ་ཅིག་འདུག་ཨ་ནི་འགྲོ་མ་བདེ་ཡ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་བསྡད་རེད། ཡིན་དུས་ད་ད་ལྟ་རྒྱུན་རིང་པོ་ཅིག་ནང་ནས་ཧྥ་རན་སི་ལ་ཡར་སླེབས་དུས། ཨ་ནི་ཧྥ་རན་སི་གི་ས་གནས་ཚོགས་པ་ཁག་ལྔ་གི་གོ་སྒྲིག་བྱས་པ་དེ་ལ། ངས་ནས་སྐད་འབོད་བོད་པ་འདུ་འཛོམས་ཆེན་པོ་ཅིག་སྐད་འབོད་བྱེད་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། དེ་གཉིས་ཀྱི་རུ་ཁག་དེ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཞུ་ཡ་དེ་ཏན་ཏན་ད་སྤྱིར་བཏང་ཚོགས་པ་ཁག་ལྔ་ཡོད་དུས་ང་རང་འབོད་སྐུལ་ཞུས་པ་དེ་ནང་ལ་སྤྱིར་བཏང་རྣམ་པ་ཚོ་གི་གོ་སྒྲིག་ནང་ལ་ཆ་རྐྱེན་ནང་ལ་ཡང་ཏན་ཏན་ཚུད་ཡོད་ཀྱི་རེད་དྲན་གྱི་འདུག་ཡིན་ན་ད་དྲན་གསོ་གི་ཆེད་དུ་རྣམ་པ་ཚོ་ལ་ངས་ཅིག་ཞུ་གི་ཡོད། དེ་ངས་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། སྔོན་མ་ཧྥ་རན་སི་ལ་ཡག་ལ་ཟ་ཁང་ཅིག་ནང་ལ་ཡག་ལ་བོད་པ་ཕོ་གསར་ཅིག་ལས་ཐོག་པ་ཅིག་ཡིན་པ་ཅིག་བོད་པ་ཕོ་གསར་ཅིག་གིས་རྒྱ་མིའི་ཟ་ཁང་བ་ལ་རྒྱ་མིའི་དུས་སུ་ནང་གི་རི་རྒྱ་རྒྱག་ནས་བོད་པ་ཅིག་བསད་ནས། ཨ་ནི་དེ་ལྟར་གད་སྙིགས་གཡུག་ས་དེ་ནང་ལ་གཡུག་ནས་དེ་ཧ་གོ་ནས། ཨ་ནི་བོད་རིགས་སྤུན་ཟླ་དེ་ཚོ་ཡོངས་སུ་རྫོགས་པ་གིས་ད་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་རེད་བ། ངོ་རྒོལ་བྱས་ཡོད་རེད། ཨ་ནི་བོད་པ་གི་འདུ་འཛོམས་ཧ་ཅང་གི་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། ཧ་སོང་ཡ་བོད་ཕྱི་ནང་གཉིས་ནས་དངོས་གནས་ཡོད་པའི་གི་གཞིས་ལུས་རྒྱ་ཆེ་མི་མང་རེ་གི་སེམས་ཤུགས་འཕར་དགོས་ཡ། དངོས་གནས་དྲང་གནས་སྤོབས་པ་སྐྱེ་དགོས་ཡ་གི་དེ་འདྲའི་གི་ངོ་རྒོལ་ཅིག་བྱས་ཡོད་རེད། རྣམ་པ་ཚོ། བྱས་ཡོད་རེད་དེ་བོད་པ་ཧ་སོང་ཡ་གི་ད་ཕོན་ཆེན་པོ་འཛོམས་ཡོད་རེད། འཛོམས་ཡོད་རེད་འདོད་པ་ཡིན་ན་ད་དེ་ནང་ལ་སོ་སོ་དེའི་སྐབས་དེ་ལ། ཏོག་ཙམ་གྱི་གནས་ཚུལ་ཁ་ཤས་ཀྱི་མ་འདང་བ་འདུག་ཅེས་ཏེ། དེ་འདྲ་ཅིག་གནས་སྟངས་ཅིག་མཐོང་བསྡད་ཡོད། དེ་ག་རེ་ཡིན་ཟེར་ན་དེའི་སྐབས་དེ་ལ་ལས་འགུལ་སྤེལ་སྐབས་ལ་བོད་ཡིག་རྒྱལ་དར་ཞེ་དྲག་མཐོང་ཡ་ཡོད་མ་རེད། དེ་དུས་ལས་འགུལ་ག་འདྲ་སྤེལ་ལ་བོད་ཡིག་རྒྱལ་དར་དེ་ཧ་སོང་ཡ་གལ་ཆེན་པོ། དངོས་གནས་དྲང་ལ་ཧ་སོང་ཡ་གལ་ཆེན་པོ་རེད་ད། བོད་ཡིག་རྒྱལ་དར་དེ་ཁུར་ནས་སྐད་འབོད་བཏབ། བོད་ཡིག་འཕྲེད་དར་དེ་ཚོ་ཁུར། རེད་བ། ཨ་ནི་བོད་རང་བཙན་ཡིན་ཟེར། ཨ་ནི་རྒྱ་མི་བོད་ནས་ཕར་རྒྱུག་བོད་རང་བཙན་ཡིན་ཟེར། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལ་བརྟན་པར་ཤོག་ཟེར། རྒྱ་མི་བོད་ནས་ཕར་རྒྱུག་ཞེས་ཟེར། རེད་བ། བོད་དེ་དུས་ནམ་ཡང་རྒྱ་མིའི་ཆ་ཤས་མིན་ཟེར། ཨ་ནི་བོད་ནང་ལ་ཡ་ལ་རྒྱལ་གཅེས་དཔའ་བོ་དཔའ་མོ། ཨ་ནི་162་རང་ལུས་མེར་སྲེག་བཏང་སྟེ་བོད་ནང་ལ་རང་དབང་མེད་ཟེར། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་གཙོས་པའི་གི་ཨ་ནི་ཆབ་སྲིད་བཙོན་པ་ཡོངས་སུ་རྫོགས་པ་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་གཏོང་དགོས་ཡོད་ཟེར་བ། ད་དེ་ཚོ་ནི་ཆ་ཚང་དབྱིན་ཇིའི་མགོ་ལ་འབོད་ཚིག་འཁུར་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ། རེད་བ། རྣམ་པ་ཚོ། ཨ་ནི་དེའི་ནང་ནས་ལྷག་པར་དེ་ལ་ཨ་ནི་བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལ་བརྟན་པར་ཤོག་རྒྱ་མི་བོད་ལ་ཕར་རྒྱུག་ཞིག་ཡིན་ཟེར་ལབ་ཡ་དེ་ད་ང་རང་ངོས་ལ་དཔེ་མ་སྲིད་པ་གལ་ཆེན་པོ་བརྩི་གི་ཡོད། དེ་སུམ་ཅུ་དུས་དྲན་གི་འབོད་ཚིག་གསུམ་དེ་ཆགས་ཀྱི་ཡོད་དེ། སུམ་ཅུ་དུས་དྲན་གི་འབོད་ཚིག་གསུམ་དེ་ཡར་ལངས་བྱས་པའི་སྐབས་དེ་དེ་འབོད་ཚིག་གསུམ་དེ་ཐོག་ལ་བོད་མི་ས་ཡ་གཅིག་དང་འབུམ་གསུམ་བཅས་དང་ས་ཡ་གཅིག་དེ་ཁ་ཤས་འབུམ་ལྔ་བཤད་ཀྱི་རེད། ཁ་ཤས་ས་ཡ་གཅིག་དང་འབུམ་ས་ཡ་གཉིས་སྐད་ཆ་བཤད་ཀྱི་རེད། ས་ཡ་གཅིག་དང་འབུམ་གསུམ། ས་ཡ་གཅིག་དང་འབུམ་ལྔ། ས་ཡ་གཅིག་དང་ས་ཡ་གཉིས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲའི་ཅིག་བོད་པ་མང་པོ་ཅིག་ཚེ་སྲོག་ཤོར་ཡོད་རེད། དེ་ཚེ་སྲོག་ཤོར་མཁན་ཡོངས་སུ་རྫོགས་པ་ཅིག་གི་ཨ་ནི་བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལ་བརྟན་པར་ཤོག་རྒྱ་མི་བོད་ནས་ཕར་རྒྱུག་ཞིག་ཟེར་ལབ་ཡ་དེ་དེ་འབོད་ཚིག་གསུམ་ཐོག་ནས་བོད་པ་མང་པོ་དེ་འདྲ་ཅིག་ཚེ་སྲོག་ཤོར་ཡོད་རེད། དེ་ཚེ་སྲོག་ཤོར་མཁན་ཡོངས་སུ་རྫོགས་པ་དེ་གི་ཤོག་བུ་གི་ཁ་ཆེམས། ཤོག་བུ་གི་རྣམ་ཤེས་ཡོངས་སུ་རྫོགས་པ་དེ་དེ་འབོད་ཚིག་གསུམ་དེ་ལ་གོ་བསྡད་རེད་ད། བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལ་བརྟན་པར་ཤོག་རྒྱ་མི་བོད་ནས་ཕར་རྒྱུག་ཞིག་ཟེར་ལབ་ཡ་དེ་དེ་ལ་རྣམ་ཤེས་འཁོར་ཡོད་རེད། དེ་འབོད་ཚིག་གསུམ་དེ་ང་ཚོ་དགྲ་བོ་རྒྱ་དམར་གི་དཔོན་པོ་སླེབས་པ་ཡིན་ན་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལས་འགུལ་སྤེལ་པ་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་ལ་སྤེལ་པ་ཡིན་ན་རེད། རྒྱ་མིའི་དགྲ་བོ་རྒྱ་དམར་གི་གཞུང་ཚབ་ལ་སྤེལ་པ་ཡིན་ན་རེད། དེ་འབོད་ཚིག་གསུམ་དེ་མེད་དུ་མི་རུང་བ་རེད་ད་ང་ཚོ་རེད་བ། དེ་ཡིན་དུས་ཨ་ནི་ལྷག་པར་དུ་ཨ་ནི་ད་དེ་ཞུས་ལ་ཨ་ནི་ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་གི་རང་ལུས་མེར་སྲེག་གཏོང་མཁན་ཨ་ནི་རྒྱལ་གཅེས་དཔའ་བོ་162གི་ཨ་ནི་རང་ལུས་མེར་སྲེག་གཏོང་ཡག་པ་དེ་ཚོ་གི་ད་དབྱིན་ཇིའི་ཐོག་ལ་ཡོད་ལ་བོད་ནང་ལ་རྒྱལ་གཅེས་དཔའ་བོ་དཔའ་མོ་གི་162གི་རང་ལུས་མེར་སྲེག་གཏོང་ཡག་པ། ཨ་ནི་བོད་ནང་ལ་རང་དབང་མེད་པ་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡག་པ། ཨ་ནི་དེ་ཚོ་རིགས་རྒྱ་ནག་གི་རང་དབང་མེད་པ་ཐོག་ལ་གཏོང་ཡག་པ་དེ་འདྲའི་གི་ད་དབྱིན་ཇིའི་མགོ་ལས་མ་ལ་འབོད་ཚིག་དེ་ཚོ་ཁུར་དགོས་ཡ། ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་རེད་ཟེར། ཨ་ནི་བོད་ཀྱི་རྒྱལ་དར་དེ་དཔེ་མ་སྲིད་པ་ང་ཚོ་བོད་ཀྱི་རྒྱལ་དར་དཔེ་མ་སྲིད་པ་གཟི་བརྗིད་ཡོད་རེད་ད། སྐད་འབོད་དེ་ག་དུས་རྒྱབ་པ་ཡིན་ལ་རྣམ་པ་ཚོ་ཞིབ་འཇུག་ཡག་པོ་བྱེད་དོ་ཤག་སྐད་རྒྱབ་པ་ཡིན་འཕྲེད་དར་དེ་ཁུར་ཡོད་ལ་བོད་ཀྱི་རྒྱལ་དར་ཞེ་དྲག་མཐོང་ཡ་མེད་ལ་ལས་འགུལ་དེ་ད་ལྟ་གཟི་བརྗིད་ཡོད་མ་རེད། དངོས་གནས་ཡོད་མ་རེད། ད་ཁྱོད་རང་ཚོ་ཞིབ་འཇུག་བརྟག་དཔྱད་ཡག་པོ་ཅིག་བྱེད་དོ། ད་ང་ཚོ་ལས་འགུལ་སྤེལ་དུས་ངས་མི་བྱེད་རོགས། དེ་ཡིན་དུས་བརྟག་དཔྱད་མང་པོ་བྱས་པའི་བརྒྱུད་རིམ་ནང་ནས་བོད་ཀྱི་རྒྱལ་དར་དེ་སྔོན་ལ་ལས་འགུལ་ག་འདྲ་སྤེལ་པ་ཡིན་ལ་བོད་ཀྱི་རྒྱལ་དར་དེ་གང་མང་མང་ཁུར་ཐུབ་དགོས་ཡ། ངོ་མ་ཧྥ་རན་སི་ལ་ཡ་ལ་ང་པ་བོད་པ་ཕོ་གསར་དེ་གྲོངས་འདུག་པའི་སྐབས་དེ་ལ་སྔོན་ལ་བོད་ཀྱི་རྒྱལ་དར་ཞེ་དྲག་མཐོང་ཡ་ཡོད་མ་དེ་དུས་གལ་སྲིད་མི་རེ་རེ་ལ་ལག་པ་ལ་བོད་ཀྱི་རྒྱལ་དར་རེ་རེ་ཁུར་ཡོད་ན། ལས་འགུལ་དེ་གི་གཟི་བརྗིད། ངོ་མ་དེ་གི་གཟི་བརྗིད་དེ་དངོས་གནས་ཧ་སོང་ཡ་གཟི་བརྗིད་ཆེན་པོ་བསྟན་ཐུབ་ཡོད་རེད། ད་ཡིན་ན་བོད་ཀྱི་རྒྱལ་དར་དེ་གི་མི་རེ་རེ་ལག་པ་ལ་ཅིག་ཁུར་ཐུབ་ཡོད་དེ་ལྷག་པ་ནི་མདའ་ལོག་གཉིས་ལོག་སུམ་ལོག་གཟི་བརྗིད་ཚ་ག་ཡོད་རེད། བོད་ཀྱི་རྒྱལ་དར་དཔེ་མ་སྲིད་པ་གཟི་བརྗིད་ཆེན་པོ་ཡོད། དེ་ཡིན་དུས་ད་ལྟ་དགྲ་བོ་རྒྱ་དམར་གྱི་དཔོན་པོ་སྤྱི་ཟླ་5པའི་གི་ཏ་རིག་5ལ་ཧྥ་རན་སི་ལ་སླེབས་པའི་སྐབས་དེ་ལ་བོད་ཀྱི་རྒྱལ་དར་དེ་གང་མང་མང་ཁུར་ཐུབ་དགོས་ཡ། ཨ་ནི་བོད་ཀྱི་འཕྲེད་དར་འབོད་ཚིག་དེ་ཚོ་Free Tibet ཟེར་ལ་བོད་རང་བཙན་ཟེར་ལ་ལོ་རོ་བ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨ་ནི་བོད་དེ་རྒྱ་མི་ལ་ཕར་རྒྱུགས་ཤིག་ཡིན་ཟེར་ལ་ཡ་དེ་ཚོ་འབོད་ཚིག་དེ་ཚོ། ཨ་ནི་བོད་དེ་དུས་ནམ་ཡང་རྒྱ་མི་ཆགས་ཀྱི་མེད་ཟེར་ལ་ཡ། འོ་ད་དེ་ཚོ་གི་འབོད་ཚིག་དེ་ཚོ་ནང་གི་དཔེ་མ་སྲིད་པ་གི་གནད་ལ་འཁེལ་བ་ཁུར་ཐུབ་དགོས་ཡ། བོད་ཀྱི་རྒྱལ་དར་ནང་ལ་ཡར་ཚར། བོད་ཀྱི་འབོད་ཚིག་གི་འཕྲེད་དར་དེ་ཚོ་ནང་ལག་པ་ཁུར། སྐད་འབོད་དེ་ཚོ་ཤུགས་ཆེན་པོ་རྒྱག་དེ་སང་དེ་གི་ཆ་ཡག་པོ་ཅིག་མཉམ་ལས་འགུལ་ཡག་པོ་ཅིག་སྤེལ་ཐུབ་པ་ཡིན་ན། འཛམ་གླིང་ཁོ་རང་ནང་ལ་དགྲ་བོ་རྒྱ་མི་ཡིན་ལ་ཡིན་ལ་སེམས་པ་ལ་བློ་འཚབ་སྐྱེ་དགོས། བློ་འཚབ་སྐྱེ་ཡག་གི་དེ་འདྲའི་གི་ནུས་པ་ཐོན་ཡ། འཛམ་བུ་གླིང་མི་རིགས་སུ་འདྲ་ཅིག་བལྟས་པ་ཡོད་པ་ཡིན་ན་འཛམ་བུ་གླིང་མི་རིགས་ཀྱི་འོ་བོད་པ་ཟེར་མཁན་དེ་དངོས་གནས་དྲང་གནས་བོད་མི་རིགས་ཀྱི་སོ་སོ་རྒྱལ་ཁབ་ཀྱི་དོན་དག་ལ་དངོས་གནས་དྲང་གནས་བློས་གཏོང་བྱེད་ཐུབ་མཁན་ཅིག་འདུག་ཨ་ནི་ལས་འགུལ་སྤེལ་ཐུབ་མཁན་ཅིག་འདུག་ལས་འགུལ་སྤེལ་པ་དེ་ལ་ནུས་པ་དེ་ལྡན་པ་ཐོག་ནས་སྤེལ་ཐུབ་མཁན་ཅིག་རེད་དགའ་བསམ་ཡ་ཅིག་དེ་འདྲའི་ཅིག་ང་ཚོ་ཚོར་སྣང་སྤྲད་ཐུབ་དགོས་ཡ། རྒྱ་མི་དཔོན་པོ་ཡིན་ལ། འཛམ་བུ་གླིང་མི་རིགས་ལ་དེ་འདྲའི་ལ་བསམ་བློ་ནང་ལ་ཡོད་ལ། བོད་མི་རིགས་དེ་ལ་སྙིང་སྟོབས་དང་ལྡན་པ་དང་ལྷག་བསམ་དང་ལྡན་པ་དང་ནུས་པ་དང་ལྡན་པ་ཅིག་དེ་འདྲའི་ཅིག་རེད་དགའ་བསམ་ཡ་ཚོར་སྣང་སྤྲད་ཐུབ་ཡ། རེད་བ། དེ་ཚོ་འཛམ་བུ་གླིང་ཡོངས་སུ་རྫོགས་པ་རྒྱ་ནག་ལ་སྔ་མ་ཀོ་བིད་19ཚུར་ཐོག་དེ་ལ་རྒྱ་ནག་ལ་ཆ་ཚང་ལངས་ཕྱོགས་འགྱུར་བ་འགྲོ་གི་ཡོད་རེད། རྒྱ་ནག་རིགས་ཁ་གཏོང་གི་ཡོད་རེད། དངོས་སུ་བདེ་པོ་ཚོ་གཏོང་གི་ཡོད་རེད་ད། ཁ་གཏོང་ཡ་དེ་ལ་བོད་ལ་རང་དབང་སྤྲད་གི་མི་འདུག་ཟེར། ཨ་ནི་ཤིན་ཅང་ལ་རང་དབང་མི་འདུག་ཟེར། ཨ་ནི་སོག་པོ་ལ་རང་དབང་སྤྲད་གི་མི་འདུག་ཟེར། ཧོང་ཀོང་ལ་རང་དབང་སྤྲད་གི་མི་འདུག་ཟེར། ཐའེ་ཝན་ལ་རང་དབང་སྤྲད་གི་མི་འདུག་ཟེར། གནོན་ཤུགས་འཛམ་བུ་གླིང་རིགས་ཀྱིས་སྤྲད་ཡོད་རེད་ད། ད་ལྟ་རྒྱ་ནག་ལ་དེའི་མགོ་ལ་གནོན་ཤུགས་ཧ་སོང་ཡ་འཛམ་བུ་གླིང་གི་ལག་ཆ་ཡོད་ན་མེད་ན་ཆོག་དེ། དེ་ཡིན་དུས་ང་ཚོ་མི་རིགས་བཞི་ལྔ་ཅིག་གི་དེ་ཚོ་ཡོངས་སུ་རྫོགས་པ་དེ་ཚོ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་མགོ་ལ་སྔོན་ལ་ང་རང་ཚོ་གོམ་པ་སྤོ་དགོས་ཀྱི་ཡོད་རེད་ད། དེ་ལ། སྔོན་ལ་ང་རང་ཚོ་གོམ་པ་སྤོ་ནས་ཨ་ནི་འཛམ་བུ་གླིང་གི་ང་ཚོ་རྒྱབ་སྐྱོར་རག་ཐབས་བྱེད་དགོས་རེད་བ། ང་ཚོ་ཆོས་ལུགས་སྔོན་ལ་མ་བསྡད་པ་ཐོག་ལ་ཨ་ནི་འཛམ་བུ་གླིང་རྒྱབ་སྐྱོར་གཅིག་བྱེད་ཀྱི་འདུག་འཛམ་བུ་གླིང་གཉིས་བྱེད་ཀྱི་འདུག་ཟེར་གསར་འགྱུར་ནང་ལ་བཤད། འཛམ་བུ་གླིང་གཅིག་བྱེད་ཀྱི་འདུག་འགྲོ། ཨ་ནི་སྡོད་ས་ཉར་རྒྱུ་ཡོད་ཟེར་ལ་རྩ་བ་ཉིད་ལོང་ཡ་ཡོད་མ་རེད་ད། དང་པོ་དེ་སོ་སོ་མི་རིགས་དང་པོ་ངོ་མ་སྔོན་ལ་དོན་གྱི་རེད། སོ་སོ་མི་རིགས་ཀྱི་ཨ་ནི་གོམ་པ་མདུན་སྤོས་བྱས་འགྲོ་དགོས་ཀྱི་རེད། དེ་ཡིན་དུས་ད་རེས་ཀྱི་ཨ་ནི་ཅིག་ག་རེ་ཟེར་གྱི་རེད། ཧྥ་རན་སི་ལ་ལས་འགུལ་སྤེལ་ཡ་དེ་མགོ་ལ་ཡ་ལ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་རྣམ་པ་ཚོ་གི་དེ་འདྲའི་གནང་རོགས་གནང་ཟེར། འཕྲེད་དར་དང་ཨ་ནི་བོད་ཀྱི་རྒྱལ་དར་དང་འཕྲེད་དར་དང་ཨ་ནི་སྐད་འབོད་ཀྱི་ཐོག་སང་ཆ་མཉམ་པོ་ཐོག་ནས་ནུས་པ་ཆེན་པོ་དེ་བྱེད་ཐུབ་པ་ཡིན་ན་ནུས་པ་ཏན་ཏན་ང་ཚོ་དམིགས་བསལ་གྱི་ནུས་པ་ཅིག་ཐོན་གྱི་རེད། ཨ་ནི་ཧྥ་རན་སི་ལ་ཚོགས་པ་ཁག་ལྔ་གི་གསལ་བསྒྲགས་ནང་ལ་ཧྥ་རན་སི་ལ་གནས་སྡོད་ཨ་ནི་བོད་པ་དེ་ཚོ་གང་མང་པོ་འཛོམས་རོགས་བྱོས་ཟེར་འབོད་སྐུལ་གནང་གི་འདུག་ད་ངས་ཧྥ་རན་སི་གཅིག་པོ་གས་དེ་གནས་སྟངས་ལས་འགུལ་ཅིག་ཆགས་ཡོད་མ་རེད་དྲན་གྱི་འདུག་ཧྥ་རན་སི་ལ་ཨ་ནི་སྤྱིར་བཏང་སུད་སི་དང་སྦེལ་ཇམ་དེ་ཚོ་ཧྥ་རན་སི་ལ་དཔེ་ཐག་ཉེ་བོ་རེད་ད། ང་སྔ་མ་ཧྥ་རན་སི་ལ་སུད་སི་ལ་ང་ཚོ་མོ་ཊ་གཏོང་འགྲོ་དུས་དཔེ་མ་སྲིད་པ་ཐག་ཉེ་བོ་རེད་འདུག་ཆུ་ཚོད་3དང་ཕྱེད་ཀ་4ཙམ་བར་དུ་སླེབས་འདུག་དེ། དེ་ཡིན་དུས་ཧ་ཅང་གི་ཐག་ཉེ་བོ་རེད། རེད་བ། སུད་སི་དང་སྦེལ་ཇམ་དེ་ཚོ་ནང་ལ་ཧྥ་རན་སི་ལ་དེ་གཉིས་པ་དེ་ལ་ཊེན་ནང་འོང་དགོས་འདྲ་རེད། བྷ་སི་ནང་འོང་དགོས་འདྲ་རེད། ཨ་ནི་ཁོ་སྒེར་སོ་སོ་གི་མོ་ཊ་གཏོང་འོང་དགོས་འདྲ་རེད། དེ་ཆུ་ཚོད་3ཕྱེད་ཀ་4ཙམ་ལ་ཧྥ་རན་སི་ནང་འོང་མ་ཐུབ་ག་གེ་ཡོད་མ་རེད། ཉི་མ་གཅིག་དུས་ཚོད་གཏོང་མ་ཐུབ་ག་གེ་ཡོད་མ་རེད་ད། ཨ་ནི་རྣམ་པ་ལྷན་རྒྱས་དེ་གཉིས་པ་དེ་བོད་པ་གང་མང་པོ་འཛོམས་ཐུབ་ཡ། རེད་བ། ཧྥ་རན་སི་དང་སུད་སི་སྦེལ་ཇམ་སི་ཧ་གི་འདུག་པ་མཉམ་པོ་གི་ཐོག་ནས་ཕྱར་བ་གྲུ་འདེགས་གི་ཐོག་ནས་ནུས་པ་མཉམ་པོ་གི་ཐོག་ནས་ཨ་ནི་ལས་འགུལ་སྤེལ་ཐུབ་པ་ཡིན་ན་ཏན་ཏན་དགྲ་བོ་རྒྱ་དམར་ཡིན་ལ། སེམས་པ་ལ་ཅིག་གར་རྫོགས་གི་རེད་དེ་ཞེད་སྣང་སྐྱེ་དགོས་ཡ་ཅིག་དང་འཛམ་བུ་གླིང་མིག་བལྟས་པ་ཡིན་ལ་ཨོ་ད་བོད་པ་མི་རིགས་འདི་ཚོ་ལ་ང་ཚོས་དངོས་གནས་རྒྱབ་སྐྱོར་བྱས་པ་ཡིན་ན་མི་འདི་ཚོ་གི་ཅིག་དངོས་གནས་དོན་ཐུབ་གི་འདུག་ཨ་ལས་འགུལ་བྱེད་ཐུབ་གི་འདུག་ཨ་བསམ་ཡ་ཅིག་དེ་འདྲ་གི་ང་ཚོ་གི་ནུས་པ་བསྟན་ཐུབ་དགོས་ཡ་དཔེ་མ་སྲིད་པ་གལ་ཆེན་པོ་རེད། ང་རང་ཚོ་དངོས་གནས་འགྲོ་གི་རེད་ད། མི་ཞིག་གིས་བྱེད་དགོས་ས་ང་ཚོ་བསྡད་དེ་ཡ་གལ་གལ་ཡོད་མ་རེད། དེའི་ཐོག་ལ་དཔེ་མ་སྲིད་པ་གལ་ཆེན་པོ་རེད། རྣམ་པ་ལྷན་རྒྱས་ད་ལྟའི་ཧྥ་རན་སི་དང་སུད་སི་དང་སྦེལ་ཇམ་སོགས་དེ་ལ་གནས་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ད་རེས་གོ་སྐབས་མ་ཤོར་བ་ཐོག་ལ་དཔེ་མ་སྲིད་པ་གལ་ཆེན་པོ་རེད། འོ་དེའི་ཐོག་ལ་ཨ་ནི་རྣམ་པ་ཚོ་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་དེ་རིང་བོད་པ་གང་མང་པོ་ཅིག་འཛོམས་ཐུབ་ཡག་གི་ནུས་པ་སྤུངས་རོགས་བྱོས། ཨ་ནི་གོ་སྐབས་ཡང་སེ་ཡང་སེ་འདི་འདྲ་དེ་དཀའ་ལས་ཁག་པོ་རེད། ཨ་ནི་རྒྱ་མི་དཔོན་པོ་གི་ཚུར་ལོགས་ལ་འགྲོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་རེད། ངོ་ཚ་ཆེན་པོ་ཞེ་པོ་ཆགས་ཡོད་རེད། ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད། དེ་ཡིན་དུས་ལས་སླ་པོ་ཁོ་འགྲོ་གི་ཡོད་མ་རེད། ད་ལྟ་ཧྥ་རན་སི་སླེབས་ཡ་དེ་ཁོ་ད་ཆེས་འུ་ཐུག་འདྲ་ཅིག་འོང་དགོས་ཁེལ་གྱི་རེད། དེ་ཡིན་དུས་ང་ཚོ་གི་རྣམ་པ་ཤུགས་ཆེན་པོའི་སྒོ་ནས་ངོ་རྒོལ་ཅིག་བྱེད་ཐུབ་པ་ཡིན་ན་དེ་དཔེ་མ་སྲིད་པ་གི་ང་ཚོ་གཟི་བརྗིད་དང་སྤོབས་པ་ལྡན་པ་ཐོག་ནས་ལས་འགུལ་ཅིག་ཆགས་ཀྱི་རེད། འོ་དེ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་གཉིས་པ་དེ་ལ་ད་ལྟ་དེ་ལས་འགུལ་དེ་ག་ལ་གསར་འགོད་པ་གསར་འགྱུར་བྱེད་མཁན་གསར་འགོད་པ་ཧ་སོང་ཡ་མང་པོ་སླེབས་གི། ད་དེ་ཚོ་རྒྱ་ནག་ལ་གསར་འགོད་པ་ཤེས་ས་མ་རེད་དེ་རེད་ད། དུས་གསར་འགོད་པ་ང་ཚོ་ཁ་ཆེ་ལ་སྐད་ཆ་བཤད་གི་ཡ་དུས་གསར་འགོད་པ་ལ་སྐད་ཆ་བཤད་ཡ་ལས་སླ་པོ་རག་གི་མ་རེད་ད། ང་ཚོ་ནིའུ་ཡོག་ནང་ལ་ཡང་སྔ་མ་སེམས་ཀྱི་དུས་དྲན་དེ་འདྲ་ལ་ནང་ལ་ཡ་ལ་གསར་འགོད་པ་གསར་འགྱུར་བཤད་ས་དང་དེ་འདྲ་གི་ཚོགས་པ་བྱེད་མཁན་དུ་ཨོ་ར་ཏེ་རེད་དུས་དེ་ཚོ་གླ་དགོས་ལ་དཔེ་མ་སྲིད་པ་གོང་ཆེན་པོ་རེད། ཨ་ནི་རང་ཤུགས་ལས་སླ་པོ་སླེབས་མ། ད་ལྟ་འཛམ་བུ་གླིང་རིགས་རྒྱ་ནག་ལ་ལྟ་སྟངས་དེ་འགྱུར་བ་ཅིག་འགྲོ། འཛམ་བུ་གླིང་རིགས་རྒྱ་པ་རྒྱ་ནག་ལ་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད། ལྷག་པར་དུ་ཨ་རི་དང་རྒྱ་ནག་བར་ལ་རྙོག་དྲ་ཆེན་པོ་ཅིག་ཆགས་འདུག་དེ་ནི་གསར་འགོད་པ་དེ་ཚོ་རང་ཤུགས་ཀྱིས་དེ་རེད། ཨ་ནི་ཤེས་ཤེས་པའི་སླེབས་ཡོང་དུས་ཕོ་ལ་སླེབས་ཡོང་དུས་གསར་འགོད་པ་རང་ཤུགས་སླེབས་ཡོད་རེད་ད། དེ་ཡིན་དུས་དེ་སྐབས་དེ་ལ་ང་རང་ཚོ་བོད་པ་ཚོ་དངོས་གནས་དབྱིན་ཇི་སྐད་བདེ་བོ་དེ་ཚོ་ནང་གི་གནས་སྟངས་དེ་ཚོ་མགོ་ཚོས་པོ་ཐོག་ནས་ཨ་ནི་བང་རིམ་བང་འགྲིག་པོ་ཐོག་ནས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་བཤད་ཐུབ་དགོས་ཡ། གསར་འགྱུར་བརྒྱུད་ལམ་དེར་བཤད་སྐབས་ཨ་ནི་ཚགས་པར་ལས་ཁུངས་ངོ་དེ་ཚོ་ལ་མར་ལ་ཚགས་པར་དེ་ཚོ་ནང་ལ་མར་བཤད་ཡོང་དུས་ཚགས་པར་ནང་ལ་ཡོད་ལ་གསར་འགྱུར་རག་ཡ་ལ་བཀྲམ་ཡ་ལ་དེ་འདྲའི་དབྱིན་ཇི་དེ་ཚོ་ནང་གྲ་སྒྲིག་བྱེད་དགོས་ཡ། སྔོན་ནས་ཨ་ནི་ཡིན་གི་དབྱིན་ཇི་སྐད་བདེ་བོ་དེ་འདྲའི་ཡོད་གསར་འགྱུར་གྱི་བཤད་མཁན་དེ་འདྲའི་དེ་ཚོ་སྔོན་ནས་གྲ་སྒྲིག་བྱེད་དགོས་ཡ། བརྒྱ་ཆ་100་དེ་རིང་གསར་འགྱུར་གསར་འགོད་པ་མང་པོ་ཅིག་སླེབས་ཡོད་རེད་ཟེར་རྣམ་པ་ཚོ་རེད། དེ་ཡིན་དུས་དེ་གྲ་སྒྲིག་སྔོན་ནས་དགོས་རེད། དང་པོ་ངོ་མ་ང་ཚོ་སྔོན་ནས་བསམ་བློ་ཡོད་པ་ཅིག་དགོས་རེད་ཟེར། དེ་ཡིན་དུས་ཨ་ནི་རྣམ་པ་ཚོ་ད་རེས་ཧྥ་རན་སི་སུད་སི་སྦེལ་ཇམ་སི་ཁེ་གི་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་རྣམ་པ་ཚོ་གི་ཨ་ནི་དེ་ལ་ནུས་པ་མཉམ་སྤུངས་ཐོག་ལ་ལས་འགུལ་སྤེལ་རོགས་བྱ། མི་མང་གང་མང་མང་ནས་འཛོམས་ཐུབ་པ་གནང་རོགས་གནང་། ཨ་ནི་བོད་ཀྱི་རྒྱལ་དར་དེ་གང་མང་མང་འཁུར་རོགས་གནང་། ཨ་ནི་ཐད་གཏོང་དེ་ཚོ་ནང་གང་མང་མང་Free Tibet ཟེར་ལབ་ཡ་འདྲ་དེ། ཨ་ནི་China out Tibet now ཟེར་ལབ་ཡ་འདྲ་བོ་འདྲ་དེ། Tibet number one in China ཟེར་ལབ་ཡ་འདྲ། འོ་ད་དེ་འདྲའི་གོང་ས་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་ལབ་ཡ་འདྲ། ད་དེ་ཚོ་གང་མང་མང་ཅིག་རེད་བ། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཨ་ནི་162གི་རང་ལུས་མེར་སྲེག་གཏོང་ཡ་དེ། ཨ་ནི་རང་དབང་མེད་པ་ཐོག་ལ་གཏོང་བ་རེད་ཟེར་ལ། ད་དེ་ཚོ་འབད་བརྩོན་དེ་ཚོ་ཀུན་ཟུར་པཎ་ཆེན་རིན་པོ་ཆེས་གཙོས་པའི་གི་ཆབ་སྲིད་བཙོན་པ་ཡོངས་སུ་རྫོགས་པ་གི་ཆ་རྐྱེན་གང་ཡང་མེད་པ་གི་གློད་གྲོལ་དགོས་ཀྱི་ཡོད་ཟེར་ལ། ད་དེ་ཚོ་གི་ཆ་རྐྱེན་གང་ཡང་མེད་པ་ཐོག་ནས་ཨ་ནི་གློད་གྲོལ་དགོས་ཟེར་ལ་ཡ། ད་དེ་ཚོ་ང་ཚོ་འབད་བརྩོན་དེ་ཚོ་ནང་བལྟས་ཚ་ཅིག་ཕྱོགས་ཡོངས་ནས་ནི་རེ་ཆུ་འདམ་གྱི་རྒྱང་འདི་1959ནས་2024ནང་ལ་འདམ་གྱི་རྒྱང་ན། ང་ཚོ་མི་རབས་གཉིས་ཀྱི་སོང་གི་མི་གཅིག་ཆགས་འགྲོ་གི་ཡོད་འདུག་ག་ཡིན་ན་བོད་ཀྱི་རྒྱལ་ཁབ་དང་མི་རིགས་འཐབ་རྩོད་དེ་ཚོ་ནང་མི་རབས་གཉིས་སོང་སོང་ལ་འདི་ཚོ་གི་ནུས་པ་ཉམས་གི་མི་འདུག་ཨ་ནི་འདི་ཚོ་འཛམ་གླིང་རྒྱལ་སྤྱིའི་བདེ་འཇགས་སྐོར་ཤུགས་ཆེ་རུ་འགྲོ་ཡ་རེད་མ་གཏོགས་ནུས་པ་ཉམས་རུ་འགྲོ་གི་མི་འདུག་བསམ་ཡ་ཅིག་ཚོར་སྣང་སྤྲད་དགོས་ལ། མ་འོངས་པ་ཡིན་ལ་མི་རབས་ད་ལྟ་5 10 15 20ག་ཚོད་སོང་པ་ཡིན་ལ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་འཐབ་རྩོད་ཆེད་དུ་བཙན་བྱོལ་ནང་ལ་ཡིན་ངེས་དུ་སོགས་རྩ་བ་ཉིད་ལ་བློས་གཏོང་ས་མ་རེད། ད་འདི་ཚོ་ལ་ང་རང་ཚོ་སྐད་ཆ་ཅིག་མ་བཤད་པ་ཡིན་ལ་ང་ཚོ་འཛམ་གླིང་རྒྱལ་སྤྱིའི་བདེ་འཇགས་ག་འདྲ་ཅིག་སོང་པ་ཡིན་ལ་ད་འདི་ཚོ་དཀའ་ངལ་ཅིག་སྤྲད་ས་རེད་བསམ་ཡ་ཅིག་རྒྱ་མི་ལ་ད་རེས་ཚོར་སྣང་ཅིག་སྤྲད་ཐུབ་དགོས་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། དེ་ཡིན་དུས་རྣམ་པ་ཚོ་གི་སྤྱི་ཟླ་5པའི་གི་ཏ་རིག་5ཉིན་པ་དགྲ་བོ་རྒྱ་དམར་གི་ཧྥ་རན་སི་སླེབས་ཚར་དུས་ད་ཁོ་རྒྱ་ནག་མར་ལོག་འགྲོ་དུས་ཁོ་ཚོ་ཏན་ཏན་ཞིབ་འཇུག་བྱེད་གི་རེད། རེད་བ། བོད་པ་དེ་ཚོ་ནང་ཁ་ལས་ག་རེ་ལབ་གི་འདུག་འོ། འཕྲེད་དར་དེ་ཚོ་ག་རེ་ཁུར་འདུག་བོད་རྒྱལ་དར་ག་ཚོད་ཁུར་འདུག་འོ་དེ་ཚོ་རིགས་ཞིབ་འཇུག་ཅིག་བྱས་ནས་ཨ་ནི་ཁོང་ཚོ་གི་གདམ་ཅིག་རྒྱག་གི་རེད་བ། ད་ག་རེ་བྱེད་གི་འདུག་དགོས་མི་དགོས་ལྟ་གི་རེད་བ། དེ་ཡིན་དུས་ཨོ་ད་བོད་ཟེར་གི་བོད་ཀྱི་རྒྱལ་དར་འདི་འདྲའི་མང་པོ་ཁུར་འདུག་བོད་ཁ་ལས་འབོད་ཚིག་དེ་ཚོ་འདི་འདྲའི་ནུས་པ་ཆེན་པོ་བཤད་གི་འདུག་འཕྲེད་དར་དེ་ཚོ་སྔོན་ལ་ཚིག་དེ་ཚོ་ནང་དེ་འདྲའི་ལྗིད་ཁོག་ཚ་བོ་འཛམ་བུ་གླིང་ལ་དེ་འདྲའི་གི་གར་ཚོགས་གི་ད་ཡོང་ལ་ཆབ་སྲིད་ཐོག་ལ་འཛམ་གླིང་བདེ་འཇགས་སྐོར་ལ་ ཀྱི་དཀའ་ངལ་དང་སྡུག་བསྔལ་དེ་ཚོ་ནང་དངོས་གནས་འཛམ་གླིང་རྒྱལ་སྤྱིའི་མགོ་ལ་ཡག་ལ་གནོན་ཤུགས་ནུས་པ་དང་ལྡན་པ་ཐོག་ལ་བསྟན་ཐུབ་ཡག་གི་དེ་འདྲའི་གི་གནོན་ཤུགས་སྤྲད་ཐུབ་ཀྱི་འདུག་གནོན་ཤུགས་སྤྲད་ཀྱི་འདུག་བསམ་ཡག་གི་དེ་འདྲའི་རྒྱ་མི་ལ་དེ་འདྲའི་བསམ་བློ་ནང་གཅིག་བླུགས་ཐུབ་པ་ཡིན་ན་ཏན་ཏན་ང་ཚོ་བོད་དང་རྒྱ་དང་བོད་གཉིས་བར་ལ་དཀའ་ངལ་སེལ་ཐུབ་ཡག་དེ་མ་འོངས་པ་ལ་ཞི་བདེ་མཉམ་འཛོམས་འོང་ནས་མ་འོངས་བོད་ལ་ཨ་ནི་པོ་ཏཱ་ལ་ལ་ཨ་ནི་བོད་རྒྱལ་ཁབ་ཆེན་པོ་རྒྱ་ལ་ཨ་ནི་ལྡིར་སྒྲ་གྲགས་ནས་གཏོང་ཐུབ་ཡག་ཅིག་འདུག་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་དེ་རྩེ་པོ་ཏཱ་ལ་ལ་དངོས་གནས་དྲང་གནས་བཙུགས་ཡག་གི་ཉི་མ་གཅིག་ང་ཚོ་ཏན་ཏན་ང་ཚོ་ཤར་གི་རེད། དེ་ཤར་ཡག་དེ་ང་ཚོ་ལ་དམག་མ་ཤོར་བ་ཐོག་ཏུ་སྤོབས་པ་ཆེན་པོ་སྒོ་ནས་ཨ་ནི་སོ་སོ་གི་མི་རིགས་ཀྱི་འཐབ་རྩོད་དེ་རྒྱུན་སྐྱོང་ནས་མི་རིགས་ཀྱི་འཐབ་རྩོད་དེ་དུས་ནམ་ཡང་མ་བརྗེད་པ་དང་སེམས་པ་ཐོག་ལ་ཡང་སེ་ཡང་སེ་དྲན་དགོས་ཡག་དང་ཡང་སེ་ཡང་སེ་ང་ཚོ་ལས་འགུལ་སྤེལ་དགོས་ཡག་དེ་ཚོ་གལ་ཆེན་པོ་རེད། དེ་ཡིན་དུས་ཨ་ནི་མི་རབས་གསར་པ་ཚོ་ང་ཚོ་དེ་འདྲ་དེ་འདྲ་དེ་འདྲ་ཡོད་རྒྱུན་སྐྱོང་བྱས་ནས་མངགས་དགོས་ར་མ་གཏོགས་ཅིག་ཨ་ནི་ང་ཚོ་ད་ལྟ་རྡོ་ང་ཚོ་འདི་ལས་འགུལ་སྤེལ་དུས་གྲུབ་འབྲས་དམིགས་བསལ་གྱི་བསྟན་ཡག་གི་ཡོད་མ་རེད་འདུག་ག་ཁོ་ཡུན་རིང་ཕ་ཡུལ་གཏམ་དཔེ་ཅིག་རེད། ཡུན་རིང་རྩོམ་པ་ཞིག་གི་ཐག་ཟེར་ལབ་ཡག་ཅིག་རེད། ཁོ་ག་ལེ་ག་ལེ་ལ་ཨ་ནི་ང་ཚོ་གྲུབ་འབྲས་སོན་ཡག་དེ་ཏན་ཏན་ཡོད་རེད་ཟེར། ང་ཚོ་ཏན་ཏན་ང་ཚོ་ལས་འགུལ་དང་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ཁོང་ལ་ག་འདྲའི་ལས་འགུལ་སྤེལ་ན་ནུས་པ་ཅིག་ཆེ་ཆུང་ལ་མ་ལྟོས་པར་100%ང་ཚོ་ནུས་པ་ཅིག་ཐོན་གྱི་ཡོད་རེད་ཟེར། རྒྱ་མི་གཞུང་ཚབ་སྐད་འབོད་བརྒྱབ་པ་ཡིན་ན་རེད། མཉམ་འབྲེལ་རྒྱལ་ཚོགས་ཚོས་ལས་འགུལ་སྤེལ་པ་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་ལ་ང་ཚོ་གི་ལས་འགུལ་སྤེལ་པ་ཡིན་ན་རེད། རྒྱ་མི་དཔོན་པོ་སུ་འདྲ་ཅིག་སླེབས་ལ་ང་ཚོ་ལས་འགུལ་སྤེལ་པ་ཡིན་ན་ཆེ་ཆུང་མ་ལྟོས་ལ་བར་དུ་100%ང་ཚོ་གྲུབ་འབྲས་དེ་ཐོན་གྱི་ཡོད་རེད་ཟེར། འཛམ་བུ་གླིང་གི་བལྟས་བསྡད་རེད། དེ་ལ་བབས་པའི་ང་ཚོ་རྒྱབ་སྐྱོར་ཅིག་རག་གི་ཡོད་རེད། ཨ་ནི་ད་ལྟ་འདྲ་ཡིན་ན་འཛམ་བུ་གླིང་གི་ཡོངས་སུ་རྫོགས་པ་རྒྱ་ནག་ལ་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད། དེ་ཡིན་དུས་གོ་སྐབས་བཟང་པོ་ཞེ་པོ་ཡོད་རེད། ཨ་ནི་གོ་སྐབས་མ་ཤོར་བ་ཐོག་ནས་རྣམ་པ་ཚོ་ད་རེས་ཧྥ་རན་སི་དང་སུད་སི་དང་ཨ་ནི་སྦེལ་ཇམ་སོགས་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཨ་ནི་དགྲ་བོ་རྒྱ་དམར་ལ་ད་རེས་དངོས་གནས་དྲང་གནས་དཔེ་ངར་པོ་ཐོག་ནས་ཨ་ནི་ནུས་པ་ཅིག་བསྟན་རོགས་བྱོས། རྣམ་པ་ཚོ་ཨ་ནི་མི་འདུ་འཛོམས་ཆེན་པོ་ཅིག་འཛོམས་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། འོ་རྣམ་པ་སོ་སོ་གི་དེ་འདྲ་ཅིག་རེ་བ་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།